ཡ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་བར་ཚེ་སྐད་འདི་ཚོ་ཚང་མ་གསལ་པོ་ཟིན་གོ་གི་ཡོད་པ། གོ་གི་ཡོད་ཀྱི་རེད་བསམ་བསམ་རུ་ཅིག་དྲན་བསྡད་ཀྱི་ཡོད། ད་ཡང་དེ་རིང་ཡུན་རིང་པོ་ལ་རྗེས་ལ་རྣམ་པ་ཚོ་མདུན་ལ་སླེབས་བྱས་ཡང་སོ་སོ་གི་ཚོར་བ་བསམ་རྒྱུ་དང་། རྣམ་པ་ཚོ་གིས་ང་ལ་ཡ་ཟུར་དུ་དྲི་བ་དྲིས་བཞག་མཁན་མང་པོ་ཅིག་གིས་ཨ་ནི་ལན་འདེབས་ཅིག་བྱེད་ག་སླེབས་བསྡད་ཡོད། ཐོག་མ་འདི་ལ་རྣམ་པ་ཚོ་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་དང་། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་ད་ག་རེ་ཟེར་བ་རེད། ད་འདི་ག་འདྲ་རུ་མཐོང་གི་ཡོད་ན་ཧ་གོ་མ་སོང་། འདི་འདུག་བཞག་དགོས་ཀྱི་ཡོད་ན་ག་རེ་ཡིན་ན། ལགས་སོ། ད་ངས་ཧ་གོ་མ་སོང་། འདི་ག་འདྲ་རུ་ཆགས་ཡིན་ན། དགོངས་དག་ད། ལགས་སོ། ཧ་གོ་མ་སོང་ད་འདི། འདི་ག་འདྲ་རུ་མཐོང་གི་ཡིན་ན་ཧ་གོ་མ་སོང་ད། ད་ག་ཡིན་ན་གནད་འགག་མི་འདུག་ད་ངས་མ་རེད། འདི་ངའི་འདི་འཇིགས་མེད་རབ་བརྟན་ལགས། ངའི་གི་འདི་པར་འདི་ཀྱོག་ཀྱོག་ཡིན་འདྲ་མཐོང་གི་མི་འདུག་ཨ། ཁ་ཐུག་མཐོང་གི་འདུག་ཨ། ཡ་ད་ཁ་ཐུག་མཐོང་གི་ཡོད་པ་ཆགས་ཤག་འོ་ལགས་སོ། རྣམ་པ་ཚོ་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་སླར་ཡང་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། དེ་ཡོང་དགོས་ཡས་ཀྱི་རྒྱུ་མཚན་འདི། མི་མང་པོ་ཅིག་གིས་ཟུར་དུ་ང་ལ་དྲི་བ་དྲིས་བཞག་པ་དང་། ཡང་མི་ང་ཚོ་རེ་ཟུང་ཅིག་གིས་ང་ལ་ཡ། ཨ་ནི་ག་རེ་ཟེར་སྐྱོན་བརྗོད་བྱས་བསྡད་མཁན་དང་། དེ་ཚོ་ལ་ཡ་ལན་འདེབས་དང་གསལ་བཤད་དང་། ཨ་ནི་ང་སྒེར་གྱི་ཚོར་བ་བསམ་རྒྱུ་ཅིག་བཤད་ག་བཅར་བསྡད་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལོ་ལ། ཨ་ནི་ང་དང་ངའི་ནང་མི་ཆ་ཚང་ད་ལྟའི་སྐབས་ནང་ལ་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་ཚང་མ་ལ་བདེ་པོ་ཐང་པོ་ཡོད་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ད་ཐོག་མ་འདིའི་ནང་ལོགས་ལ་ང་ལ་ཡ་དགག་པ་རྒྱག་བསྡད་མཁན་དང་ང་ལ་ཡ་སྐྱོན་བརྗོད་བྱས་བསྡད་མཁན་མི་མང་པོ་ཞིག་ཡོད་རེད་བ། སྤྱི་ཚོགས་ནང་ལོགས། དེ་ཚོ་ལ་ཡང་ངས་ག་རེ་ཞུ་འདོད་རུ་བྱུང་ལབ་པ་ཡིན་ན། གཏམ་རྩེ་ཁ་རེད་ཤག་གཏམ་རྩེ་སྣ་རེད་ཤག་གཏམ་རྩེ་འགྲིག་གི་མི་འདུག་གཏམ་རྩེ་འདར་གི་འདུག་གཏམ་རྩེ་གིས་ཨ་ནི་སྤེན་པ་ཚེ་རིང་གི་མདུན་ལ་ཡ་འདར་ཕིག་ཕིག་བྱས་ནས་ལྗིད་ཏོག་གཡོག་གི་འདུག་ཅིག་མང་པོ་ཅིག་བཤད་མཁན་ཡོད་རེད་བ། ད་འདི་མུ་མཐུད་འགྲོ་བསྡད་ཀྱི་འདུག་ད་ངས་ཐེངས་མ་གཉིས་པ་གསལ་བཤད་ཡིན་འདི་ཚོ་ལ། གཏམ་རྩེ་ལ་ཡ་རྐྱེན་བཙུགས་པའི་སྔོན་ལ། ཨ་ནི་ཁྱོད་རང་ཚོས་གཏམ་རྩེ་ནང་བཞིན་ཆགས་བྱས་ཡོང་དགོས་ཀྱི་ཡོད་རེད་ཅེས་འདི་ངས་ཞུ་འདོད་རོགས་བྱུང་བ། ད་འདི་གཏམ་རྩེ་འདྲ་བོ་བྱས་ནས་ཡོང་དགོས་ཀྱི་རེད་ཞུ་དགོས་ཡ་འདི། ང་ལ་ཡ་སྐྱོན་བརྗོད་བྱེད་མཁན་དང་ང་ལ་ཡ་འདི་བཤད་བསྡད་མཁན་མང་ཆེ་བ་འདི་ཡུ་རོབ་ནས་རེད་ཤག་ད་ག་ནང་བཞིན་ཅིག་གི་ཨ་རི་ནང་ནས་རེད་གསུངས་སུ་འདུག་དེ་ག་ནང་བཞིན་ཅིག་གི་ཁེ་ན་ཌ་ནས་འདུག་འདི་ཡིན་དུས་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ཐོག་མ་འདིའི་ནང་ལོགས་ལ་གཏམ་རྩེ་སུད་སི་ནང་ལོགས་ལ་སྐྱབས་བཅོལ་ཞུས་བྱས་སྣེ་ལེན་ཁང་ལ་བསྡད་དུས། སྣེ་ལེན་ཁང་ལ་ཁང་གླ་སྤྲད་བྱས། ཟླ་བ་ལ་ཡ་སྒོར་མོ་650་ཁང་གླ་སྤྲད་བྱས་བསྡད་བསྡད་མཁན་གྱི་སྐྱབས་བཅོལ་ཅིག་ཡིན། ད་ག་ནང་བཞིན་ཅིག་གི་གཏམ་རྩེ་གིས་སུད་སི་ནང་ལོགས་ལ་སྐྱབས་བཅོལ་གྱི་ཕོགས་དངུལ་ཡོད་རེད་བ། པེ་ཤ། དངུལ་ཟླ་བ་དྲུག་ཙམ་ལེན་བཞག་པ་དེ། ད་ང་གསལ་པོ་ཞུ་མི་འདུག་ཟླ་བ་བཞི་ཡིན་ན་ལྔ་ཡིན་ན་དྲུག་ཡིན་ན་ཅིག་རེད། གང་ལྟར་ཟླ་བ་དྲུག་ཡིན་པ་ཆ་བཞག་པ་ཡིན་ན། སྐྱབས་བཅོལ་རག་བཞག་པ་དེ། སོ་སོ་གི་རྐང་པའི་སྒང་ལ་ཡར་ལངས་བྱས་ལས་ཀ་རག་དུས། ཨ་ནི་སུད་སི་གཞུང་གི་སྐྱབས་བཅོལ་གྱི་རོགས་དངུལ་པེ་ཤ་གནང་བཞག་པ་དེ་ཆ་ཚང་ཕར་སློག་བཞག་མཁན་གྱི་གང་ཟག་ཅིག་ཡིན། དེ་ག་ནང་བཞིན་ཅིག་གི་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་2020་ནང་ལོགས་ལ་གཏམ་རྩེ་བོད་ནས་རེད་མི་འདུག་རྒྱ་གར་ནས་རེད་བྱས་བྱས་སུད་སི་གཞུང་ལ་ཡར་རྩིས་སྤྲད་ནས་སུད་སི་གཞུང་ལ་མཉམ་དུ་ལ་ད་ཕལ་ཆེར་ལོ་གཉིས་ཙམ་ཨ་ནི་སུད་སི་གཞུང་དང་རྩོད་པ་རྩོད་ལེན་བྱས་བྱས་གང་ལྟར་མཐའ་མ་འདིའི་ནང་ལོགས་ལ་ཨ་ནི་སོ་སོ་འདྲ་བོ་བྱས་ན། སྐྱབས་མགོན་རིན་པོ་ཆེ་གིས་ནམ་ཞག་དུས་རྒྱུན་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་དུས། ངའི་མི་འདི་ཚོ་ངའི་མི་ཟེར་དུས་ད་ང་ཚོ་བོད་པ་ཚོ་གཤིས་ཀ་བཟང་པོ་ལྷག་བསམ་རྣམ་དག་དྲང་པོ་ཅིག་ཡོད་རེད་བྱས་ནས་གསུངས་བསྡད་ཡ་དེ། སྐྱབས་མགོན་རིན་པོ་ཆེ་གསུང་བྱེད་ཅིག་དེ། དངོས་གནས་རང་ནས་ངས་ཀྱིས་སྲུང་སྐྱོབ་བྱས་ཡོད་བྱས་ནས་ཞུ་ཡ་ཅིག་དེ་ཅིག་བྱས། རེད་བ། སོང་ཙང་གཏམ་གསལ་ལ་ཡ་རྐྱེན་མ་བཙུགས་སྔོན་ལ་རྣམ་པ་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཞུགས་མཁན་ཡོད་འདུག་གཏམ་གསལ་ནང་བཞིན་ཅིག་དགོས་དགོས་རེད། རེད་བ། སོ་སོ་རང་མགོ་ཕུད་ཐུབ་མཁན། སྐྱབས་བཅོལ་སྒང་ལ་གནས་མ་ཐུབ་མཁན། སྐྱབས་བཅོལ་གྱི་དངུལ་རག་རྒྱུ་དེ་ཕར་སློག་ཐུབ་མཁན། སྣེ་ལེན་ཁང་ལ་བསྡད་དུས། སྣེ་ལེན་ཁང་གིས་ཁང་གླ་སྤྲད་ནས་བསྡད་ཐུབ་མཁན་དེ་འདྲའི་ཅིག་དགོས་རེད། ཨ་ནི་གཞི་ནས་གཏམ་གསལ་ལ་ཡ་རྐྱེན་འཛུགས་རོགས་བྱས་ན་ཡག་པོ་ཡོད་རེད། དེ་ནས་གཉིས་པ་འདིའི་ནང་ལོགས་ལ་གཏམ་གསལ་དར་ཕིག་ཕིག་བྱས་ཚེ་སྤེན་པ་ཚེ་རིང་མདུན་འདི་རུ་ཁ་བཏགས་ཀྱིས་འགྲོ་གི་འདུག་ཟེར་མཁན་རྣམ་པ་ཚོ་ལ། གཏམ་གསལ་དར་གྱི་ཡོད་ན་འདྲ། ལག་པ་ལ་ཁ་བཏགས་འཁྱེར་གྱི་ཡོད་ན་འདྲ། གང་ལྟར་སྤེན་པ་ཚེ་རིང་མདུན་ལ་ཡར་ལངས་བྱས་དྲི་བ་དྲིས་ལན་དྲིས་ཐུབ་པ་ཅིག་བྱས་ཡོད་ད། རེད་བ། རྣམ་པ་ཚོ་དར་གྱི་ཡོད་མ་རེད། སྤེན་པ་ཚེ་རིང་ལ་སྐྲག་གི་ཡོད་མ་རེད། སྤེན་པ་ཚེ་རིང་ལ་བརྩི་གི་ཡོད་མ་རེད། རེད་བ། སོང་ཙང་རྣམ་པ་ཚོ་དར་གྱི་མེད་པ་ཡིན། སྤེན་པ་ཚེ་རིང་ལ་སྐྲག་གི་མེད་པ་ཡིན་ན། ང་ནང་བཞིན་བྱས་ཚེ་རྣམ་པ་ཚོས་སྤེན་པ་ཚེ་རིང་མདུན་ལ་ཐོན་བྱས། ཨ་ནི་གདོང་གཏུག་བྱས་དྲི་བ་དྲིས་ལན་བྱས་པ་ཡིན་ན་ཡག་པོ་ཡོད་རེད་བ། དེ་ནི་མི་འདུག་བ། སོང་ཙང་འདི་ལ་ལྟ་ཡོང་དུས། གཏམ་གསལ་ལས་ལྷག་ཚེ་རྣམ་པ་ཚོ། ཞེད་བསྡད་མཁན་འདི་རྣམ་པ་ཚོ་རེད་འདུག་བ། སྤེན་པ་ཚེ་རིང་མཉམ་དུ་ཞེད་མཁན་འདི། གཏམ་གསལ་ལས་ལྷག་ཚེ་ཁྱོད་རང་ཚོ་ཞེད་ཀྱི་འདུག་བ། དེ་གི་ཁྱོད་རང་ཚོ་གབ་བྱས་གདོང་སྦས་བྱས་མ་གི། སྒོ་རྒྱབ་ལོགས་ལ་དང་སྒོ་ཡོལ་རྒྱབ་ལོགས་ལ་བཞུགས་བྱས་བསྡད་མཁན་གྲས་རེད་འདུག་བ། སོང་ཙང་གཏམ་གསལ་ལ་རྐྱེན་མ་བཙུགས་སྔོན་ལ་གཏམ་གསལ་ནང་བཞིན་ཅིག་དགོས་རེད། རྣམ་པ་ཚོ་དར་གྱི་ཡོད་ན་རེད། དར་གྱི་མེད་པ་ཡིན་ན་རེད། རྣམ་པ་ཚོ་གི་དགོངས་དག་རྣམ་པ་ཚོ་གི་གསུང་ཡག་ལ་གཏམ་གསལ་དར་གྱི་ཡོད་ན་རེད། དར་གྱི་མེད་པ་ཡིན་ན་རེད། གང་ལྟར་སུད་སི་ནང་ལ་སྤེན་པ་ཚེ་རིང་ཡོང་དུས་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་མ་ཐིག་པ་ཅི་ཡང་མི་འདུག་ང་བྱས། བསོད་ནམས་ཨ་ནུ་ཐང་བྱས། རྒྱ་རྡོ་རིན་ཆེན་བྱས། གང་ཟག་དཀར་པོ་སེང་གེ་དཀར་པོ་བྱས། ཨ་ནི་ང་ཚོ་མདོ་སྟོད་ནས་ཡིན་པའི་ཅོ་ལགས་ཅིག་འདུག་ད་དེ་ངས་ཁོ་རང་མཚན་ལེན་མ་སོང་། གང་ལྟར་མཛུབ་གུ་ནང་གྲངས་ཀ་བྱས་པ་ཡིན་ན་མི་ལྔ་འདུག་སྤེན་པ་ཚེ་རིང་ལ། ད་ལྟ་བ་མ་མཐུན་མཁན་མི་ལྔ་གིས་དྲི་བ་དྲིས་མཁན། མི་ང་ཚོ་མི་ལྔ་ཞིག་འདུག་བསོད་ནམས་ཨ་ནུ་ཐང་། ང་། སེང་གེ་དཀར་པོ། རྒྱ་རྡོ་རིན་ཆེན། ཨ་ནི་ཨ་མདའ་དེ་མདོ་སྟོད་ནས་ཡིན་ཞེས་མཁན་མི་རྒན་པ་ཞིག་འདུག་ཁོ་རང་མཚན་ལེན་མ་སོང་། ང་ཚོ་མི་ལྔ་འདུག་མ་གཏོགས་གཞན་པ་སུ་གཅིག་མི་འདུག་མདོར་བསྡུས་ནས་བཤད་པ་ཡིན་ན་གཏམ་གསལ་དར་གྱི་འདུག་སྐྲག་གི་འདུག་ལབ་ཁ་བྱས་མ་གཏོགས་གཏམ་གསལ་ལས་ལྷག་ཁྱོད་ཚོ་སྐྲག་འདུག་བ། དེ་ཅིག་ཞུས་ན་བསམ་ས་རུང་ཞིག་དྲན་སོང་། སོང་ཙང་། གཏམ་གསལ་ལ་རྐྱེན་མ་བཙུགས་སྔོན་ལ་ཨ་ལ་དང་པོ་ཁྱོད་རང་ཚོ་གཏམ་གསལ་ནང་བཞིན་བྱས་བྱས་ཡོང་དགོས་ཀྱི་ཡོད་རེད་ད། དེ་ཅིག་ཞུས་ན་བསམ་ས་རུང་ཞིག་དྲན་སོང་། དེ་ནས། ད་གཏམ་གསལ་གྱིས་མུ་མཐུད་ནས་2019ནང་བཞིན་བྱེད་ཀྱི་ད་ལོ་2026ནང་ལོགས་ལ། དབུ་དཀར་ཚང་ལ་རྒྱབ་སྐྱོར་ག་རེ་བྱས་ནས་བྱེད་དགོས་ཡོད་མ་རེད། དབུ་དཀར་ཚང་གི་མིང་འབོད་ག་རེ་བྱས་ནས་བྱེད་དགོས་ཡོད་མ་རེད། ཨ་ནི་ཟུར་ལ་ཡང་དྲི་བ་དྲི་མཁན་མང་པོ་ཞིག་འདུག་རྣམ་པ་ཚོ་ལ་ག་རེ་ཞུ་འདོད་རོགས་བྱུང་སོང་ལབ་པ་ཡིན་ན། དེ་དྲི་བ་དྲི་མཁན་མང་ཆེ་བ། ད་ངས་འདི་ནི་མ་ལུང་པ་ལུང་ཚན་གྱི་མིང་འབོད་ཀྱི་མེད། མི་སོ་སོ་གི་མིང་འབོད་ཀྱི་མེད། ངས་ཐད་ཀར་རྒྱང་སྲིང་2020གི་རྗེས་ལ་ཐད་ཀར་རྒྱང་སྲིང་མང་པོ་ཞིག་ནང་ལོགས། 2020ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་འོས་བསྡུ་ཤོར་དགོས་ཡ་དེ། རྒྱུ་མཚན་དེ་ནི་མང་པོ་ཞིག་ཞུས་ཡོད་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ། དྲི་བ་དྲིས་ནས་མ་དྲིས། ཨ་ནི་ག་རེ་ཟ། ཅིག་ཡོད་གཏམ་དཔེ་ཅིག་དྲིས་ནས་མ་དྲིས་སྒུག་ནས་ཤེས་ལབ་ཡ་ཅིག་ང་ཚོ་གི་མ་དྲི་བ་དྲིས་མ་དགོས་པ་ད་དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མི་མང་པོ་ཅིག་ཐོན་རྗེས། 2020གི་འོས་བསྡུ་དང་སྦྲགས་ཅིག་བཀའ་མོལ་གནང་བསྡད་མཁན་མང་པོ་ཞིག་འདུག་དབུ་དཀར་ཚང་ལ་སྐབས་དེ་དུས་རྒྱབ་སྐྱོར་བྱས་མེད། འོས་བླུགས་མེད་ཟེར་མཁན་འདི་འདྲ་མང་པོ་ཞིག་འདུག་སོང་ཙང་འདི་འདྲའི་གི་རྐྱེན་པས་ཀྱི། ད་རེས་2026ནང་ལོགས་ལ་དབུ་དཀར་ཚང་ལ་རྒྱབ་སྐྱོར་བྱས་ནས་འགྲོ་བ་ཡིན་ན། ཨ་ནི། ཆོལ་ཁ་འདིའི་གྲས་ཆོལ་ཁ་འདིའི་ནང་ལ་བཞུགས་བསྡད་མཁན་མི། ཨ་ནི། བསམ་སྤྱོད་གཅིག་པ་དང་། ལངས་ཕྱོགས་གཅིག་པ་སྒང་ལ་བབས་ཀྱི་མ་རེད་བསམ་ས་རུ་ཅིག་དྲན་བྱས་དབུ་དཀར་ཚང་གི་མིང་འབོད་བྱས་མེད། ད་འདི་སྒང་ལོགས་ལ་བཤད་ཡ་མང་པོ་ཅིག་ཡོད། ཡིན་ན་ད་ཨ་ནི་འོས་བསྡུ་གི་སྐབས་མཚམས་སུ་སླེབས་ཡོང་དུས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བཀའ་མོལ་འདིའི་རིགས་གཅིག་པ་ངས་མ་བཤད་ན་བསམ་ས་རུ་ཅིག་དྲན་བྱས་སྡུག་རུས་རྒྱག་བྱས་དབུགས་སྒོམ་བྱས་མིད་པ་བཙིར་བྱས་བསྡད་དེ་ཡོད། འོ་དེ་ཡིན། དེ་ནས་ད་ང་ཚོ་གཞོན་སྐྱེས་ཚོར། ད་ལྟའི་2026དང་སྦྲགས་བྱས་ང་ཚོ་གཞོན་སྐྱེས་དམིགས་བསལ་གྱི་ཨ་ནི་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་ཡོངས་དམངས་གཙོ་ཚོགས་པ། ད་ག་ནང་བཞིན་ཅིག་གི་རང་བཙན་ལ་ཡར་གདོང་ལེན་ བསྡད་མཁན། ད་གང་ལྟར་དབུ་མའི་ལམ་ཡིན་ན་རེད། རང་བཙན་ཡིན་ན་རེད། གང་ལྟར་ད་རྣམ་པ་ཚོ་གིས་ད་རེས་2026་ནང་ལོགས་ལ་སྲིད་སྐྱོང་འོས་མི་བཞེངས་བཞག་མཁན་མི་གཉིས་ཡོད་རེད། མི་གཉིས་པོ་འདི་ནང་ནས་ག་རེ་ག་རེ་གསུང་གི་འདུག་འདི་ཡག་པོ་ཞིག་ཉན་པ་བྱེད། འདི་ཉན་རྗེས་ཨ་ནི་འདས་པའི་ལོ་ལྔ་ནང་ལོགས་ལ་རྣམ་པ་ཚོ་གིས་ཉམས་མྱོང་ག་རེ་བྱུང་སོང་། རྣམ་པ་ཚོ་གིས་མཐོང་ཡག་ལ་ག་རེ་རེ་མཐོང་སོང་། དེ་ཚོ་ཚང་མ་གཞི་ལ་བཞག་བྱས། ད་རེས་2026་ནང་ལོགས་ལ་འོས་བསྡུ་སྐབས་ནང་ལོགས་འཆར་གཞི་ལེན་ཐུབ་པ་ཡིན་ན། ཏན་ཏན་ཁོ་རང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཐུགས་ཕན་གསོ་གི་རེད་བསམ་ས་རོ་ཞིག་དྲན་གྱི་ཡོད། ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། སླར་ཡང་འོང་དགོངས་དག་ད་ཡང་རེད། ད་ག་རང་ཡིན་ལགས། ཡ་རྗེས་ལ་སྐད་ཆ་བཤད་ཡ་དུས་ཚོད་ཅིག་རག་ན་རྣམ་པ་ཚོ་ལ་ཞུ་ཆོག་པ་བྱེད། ད་ག་རང་ཡིན། ཐུགས་རྗེ་ཆེ། བླ་མེད་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།